དགོས་འདུག་ཨང་། འདུག་སེ་ལྟ་ཞིབ་ཚུར་བྱས་པ་བརྒྱུད་ང་རང་ཚོའི་ཞིང་འབྲོག་མང་ཚོགས་དང་རྒྱ་ཆེའི་གསན་མཁན་གྲོགས་པོ་ལྷན་རྒྱས་ཀྱིས་གཅིག་ནས་ག་རེ་ཟེར་ན་ང་རང་ཚོ་ད་རོལ་དབྱངས་ཀྱི་ལེ་ཚན་སུ་རང་འདྲ་དགའ་པོ་གནང་འདུག་ཨང་། གླུ་གཞས་དང་དེ་འདྲའི་འདྲ་མི་འདྲ་འགོ། གཉིས་ནས་ག་རེ་ཟེར་ན་སྒྲུང་གཏམ་གྱི་ལེ་ཚན་དེ་ལ་ཧ་ཅང་གི་མཉེས་པོ་གནང་གི། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ལམ་སེང་ངར་རྒྱུན་བཞིན་སྙིང་གི་ལེ་ཚན་ནང་ལ་ཡང་ཞལ་མཇལ་བྱུང་ཧ་ཅང་དགའ་པོ་བྱུང་། ང་ཡིན་ན་གཙང་བུ་མོ་ཚེ་རིང་དབྱངས་འཛོམས་ཡིན། གཟིགས་མོ་ལྷན་རྒྱས་ཚོས་ཏན་ཏན་གཙུག་གཡུ་ཟེར་ཡག་གི་བརྩམས་སྒྲུང་འདི་གཟིགས་མྱོང་ཡོད་ཀྱི་རེད། ད་དེའི་ནང་ལོགས་ཆ་བཞག་བྱས་ཞུས་པ་ཡིན་ན་ད་ང་ཚོ་བོད་ཀྱི་ཡུལ་སྲོལ་ཡིན་ནའི་རེད། ད་ནང་བཞིན་དམངས་སྲོལ་གྱི་གོམས་གཤིས་ཁག་ཅིག་མཚོན་ཡོང་གི་ཡོད་རེད། བྱས་ཙང་ཉེ་ཆར་ཡིན་ན་ལྷ་ས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱིས་གཙུག་གཡུ་ཟེར་ཡག་གི་བརྩམས་སྒྲུང་འདི་ཡིན་ན་ད་རླུང་འཕྲིན་ཟློས་གར་ཅིག་དེ་སྒྲ་འཇུག་གནང་ཤག་བྱས་ཙང་དེ་རིང་ང་ཚོའི་ལེ་ཚན་ནང་ལ་ཡིན་ན་དེའི་སྤྱི་ཁྱབ་ཇུས་འགོད་པ་རྒན་བདེ་དཔལ་ལགས་ཁོང་གདན་འདྲེན་ཞུས་ཡོད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་ལེ་ཚན་ནང་ལ་ཡིན་ན་རླུང་འཕྲིན་ཟློས་གར་གྱི་སྤྱི་ཁྱབ་ཇུས་འགོད་པ་བདེ་དཔལ་ལགས་ཁོང་གདན་འདྲེན་ཞུས་ཡོད། བདེ་དཔལ་ལགས་ཁམས་བཟང་། ཁམས་བཟང་ཚེ་རིང་ལགས། ཁྱེད་རང་གིས་ང་ཚོའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ལ་ཡང་སོ་སོ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སེ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་ལེ་ཚན་དབྱིངས་ཞེས་པའི་ནང་ཞུགས་བྱུང་བ་དགའ་སྤྲོ་ཧ་ཅང་ཆེན་པོ་བྱུང་། ང་ནི་ལྷ་ས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་རླུང་འཕྲིན་རླུང་རླབས་91.4འི་སྤྱི་ཁྱབ་ལྟ་ཞིབ་པ་དང་ད་ཐེངས་ཀྱི་རླུང་འཕྲིན་ཟློས་གར་ཆེ་གྲས་གཙུག་གཡུའི་སྤྱི་ཁྱབ་ཇུས་འགོད་པ་བདེ་དཔལ་ཡིན། སྐུ་ཁམས་བཟང་། ཁམས་བཟང་། ད་དེ་རིང་ཁ་སང་ཡིན་ན་ལྷ་ས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ནས་རླུང་འཕྲིན་ཟློས་གར་གཙུག་གཡུ་ཟེར་ཡག་འདི་ཅིག་བཟོས་གནང་འདུག་ག་ལེ་ཚན་ཅིག་ད་དེ་ཡང་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ཡིན་ནའི་གང་ལ་གང་འཚམ་གྱིས་མཉེས་པོ་ཞེ་དྲག་གནང་འདུག་ག་ད་ཁྱེད་རང་གིས་ཐོག་མར་གཙུག་གཡུ་ཟེར་ཡག་གི་ད་བརྩམས་སྒྲུང་འདི་བདམས་བྱས་འདི་རླུང་འཕྲིན་ཟློས་གར་ནང་ལོགས་ལ་ཕབ་ཡག་གི་ཀུན་སློང་འདི་ག་འདྲས་སེ་སྐྱེས་གནང་ཡོད་ན། ལགས་སེ། ད་ཀུན་སློང་འདི་གཙོ་བོ་དེ་འདྲས་སེ་རེད་ཤག་ད་ང་རང་ཚོ་ཚང་མ་གསར་འགྱུར་ཕྱག་ལས་གནང་མཁན་རེད་བ། ད་འདིའི་ནང་ལོགས་ལ་ཡང་ངེས་པར་དུ་ག་རེ་ཉན་ལ་ཡང་ང་ཚོས་གསལ་པོ་མཁྱེན་དགོས་འདུག་ཟེར་དུས་ན། མང་ཚོགས་ཀྱིས་ག་པར་མཉེས་པོ་གནང་གི་འདུག་ད་ང་ཚོ་ལེ་ཚན་གཙོ་སྐྱོང་པའི་ལས་ཀ་འདི་བྱས་རྗེས་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་གཙོ་བོ་མང་ཚོགས་དང་ཐག་ཉེ་པོ་དགོས་མ་ཟད་མང་ཚོགས་ཀྱིས་དགའ་པོ་བྱེད་པའི་ལེ་ཚན་བཟོ་ཡ་ལ་ཡང་ང་ཚོས་ཡིན་གཅིག་མིན་གཅིག་དྭངས་ཤིང་དུ་མ་བཟུང་ནས་གནང་དགོས་འདུག་ཨང་། འདུག་སེ་ལྟ་ཞིབ་ཚུར་བྱས་པ་བརྒྱུད་ང་རང་ཚོའི་ཞིང་འབྲོག་མང་ཚོགས་དང་རྒྱ་ཆེའི་གསན་མཁན་གྲོགས་པོ་ལྷན་རྒྱས་ཀྱིས་གཅིག་ནས་ག་རེ་ཟེར་ན་ང་རང་ཚོ་ད་རོལ་དབྱངས་ཀྱི་ལེ་ཚན་སུ་རང་འདྲ་དགའ་པོ་གནང་གི་འདུག་ཨང་། གླུ་གཞས་དང་དེ་འདྲའི་འདྲ་མི་འདྲ་འགོ། གཉིས་ནས་ག་རེ་ཟེར་ན་སྒྲུང་གཏམ་གྱི་ལེ་ཚན་དེ་ལ་ཧ་ཅང་གི་མཉེས་པོ་གནང་གི། ལྷག་པར་དུ་ཞིང་འབྲོག་མང་ཚོགས་ཚོ་ཞིང་ཁ་བཏབ་པའི་དུས་སུ་བརྙན་འཕྲིན་མདུན་བཞུགས་བཞུགས་ཡ་ཟེར་མེད་ཙང་རླུང་འཕྲིན་ཞིང་ཁའི་ནང་འཁྱེར་བྱས་དུས་ཚོད་ག་གེ་ཡར་འདི་བཏང་དགོས་ནས་ཁོ་རང་ཚོའི་ལས་སེམས་ནང་བརྟན་པོ་ཞེ་པོ་ཞིག་ངེས་བྱས་སྙན་པོ་འདུག་གསུངས་ནས་དེ་དུས་ཙམ་པ་ལན་ཆ་ཡག་པོ་ཞེ་དྲག་བྱུང་སོང་། ནང་སའི་ནང་ལོགས་ད་རིག་གནས་འདྲ་མིན་སྣ་ཚོགས་དང་ང་ཚོ་འབྲེལ་འདྲིས་བྱེད་གོ་སྐབས་ཡོད་རེད་བ། སྐབས་དེ་དུས་ཙམ་པ་ང་ཚོས་ད་པེ་ཅིན་རླུང་འཕྲིན་ལས་ཁུངས་ནས་ད་བར་རླུང་འཕྲིན་ཟློས་གར་བཟོས་དེ་འདྲ་ཉན་མྱོང་ཡོད་ལ། དེ་དུས་ང་རའི་བསམ་པའི་དྲན་འཆར་ནང་ལོགས་ལ་ཡ་འུ་ཚོས་ད་ང་ཚོ་ག་རེ་ཟེར་ན་བོད་ཀྱི་རིག་གནས་རྒྱ་ཆེ་གཏིང་ཟབ་པོ་དེ་འདྲས་ཅིག་ཡོད་རེད། ཕུན་སུམ་ཚོགས་པོ་དེ་འདྲས་ཅིག་ང་ཚོས་རླུང་འཕྲིན་ཟློས་གར་ཕུན་སུམ་ཚོགས་པོ་དེ་འདྲས་བཟོ་མ་ཐུབ་པ་གང་ཡིན་ན་བསམ་བྱས་ད་སེམས་ནང་ལོགས་ལ་ཡ་དེ་འདྲས་ཅིག་ཡོད་ལ། བདེ་དཔལ་ལགས་ཁྱེད་རང་གིས་གསུངས་པ་ད་ག་རང་རེད་ཤག་ད་ང་ཚོ་དུས་རྒྱུན་གྱི་འཚོ་བའི་ནང་ལོགས་ལ་ཡང་ད་དུས་ཚོད་ཁོམ་པ་མེད་པའི་ད་ཁོ་རྣམ་ཚོ་ཆ་བཞག་པ་ཡིན་ན་ད་རླུང་འཕྲིན་དང་དེ་འདྲའི་རླངས་འཁོར་ནང་ལོགས་ལ་གསན་ཡག་ཡོད་རེད་པ། ད་ནང་བཞིན་ད་ཞིང་ཁུལ་ཁག་ལ་ཡང་ཕྱག་ལས་གནང་མཁན་ཁོ་རྣམ་ཚོ་ཡིན་ན་ད་ཞིང་ལས་གནང་གིན་གནང་གིན་ལ་ཡང་ད་རླུང་འཕྲིན་དང་དེ་འདྲ་ཉན་དུས་ཙམ་པ་ད་ག་འདྲ་སོ་རེད། དེའི་ནང་ལོགས་ལ་ཡང་གང་ལ་གང་འཚམ་གྱི་བག་ཆགས་ཡིན་ནའི་རེད། ད་སོ་སོ་བརྙན་འཕྲིན་ལྟ་གི་ཡོད་པའི་ཚོར་སྣང་དེ་སྐྱེ་སྲིད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་བརྩམས་སྒྲུང་ལ་ཆ་བཞག་ན་ད་མི་སྣའི་གཟུགས་བརྙན་དེ་ལྟེ་བར་འཛིན་དགོས་རེད་བ། ད་ཁྱེད་རང་གིས་དེ་ད་ག་འདྲ་སོ་རེད། སྒྲ་སྦྱོར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་དེ་ག་འདྲས་སེ་གནང་ཡོད་ན་སྒྲ་སྦྱོར་དེ། ལགས་སེ། ད་ང་ཚོའི་ད་རེས་ཀྱི་གཙུག་གཡུ་ཞེས་པའི་རླུང་འཕྲིན་ཟློས་གར་ལེ་ཚན་འདི་ད་མང་པོའི་ཁྱད་ཆོས་ངོས་ནས་བཤད་པ་ནི་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་ཟེར་ན་མི་སྣའི་གཟུགས་བརྙན་མང་པོ་བསྐྲུན་དགོས་དུས་ཙམ་པ། དཔེར་ན་ཆ་བཞག་ཡིན་ན་བརྙན་འཕྲིན་གཟིགས་དུས་ཙམ་པ། ད་ཁྱེད་རང་གིས་དཔེར་ན་ཆ་བཞག་ཡིན་ན་ག་རེ་མི་སྣ་ག་རེ་འཁྲབ་མཁན་དེ་ཡ་ལ་ཁྱེད་རང་ཁ་སྣོན་བྱེད་མཁན་མང་པོ་ཞིག་རག་དཔེར་ན་ཆ་བཞག་ན་ང་ཚོ་བག་ལེབ་གཟིགས་ནས་ད་དུམ་བུ་སྐད་དུམ་བུ་ཆུང་ཆུང་དེ་ཡ་ལ་བརྙན་འཕྲིན་ནང་ལོགས་ནས་ཁྱེད་རང་ག་རེ་ཟེར་ན་མ་འཁྲབ་བདེ་པོ་ཅིག་ཡོད་རེད། བག་ལེབ་བཙོང་མཁན་ཅིག་ཡོད་རེད། བག་ལེབ་ཞོག་ལ་ཡོད་རེད། མི་འདུག་སྟེ་ད་དེ་བག་ལེབ་བཙོང་མཁན་མ་ཧ་གོ་ར། ད་ང་ཚོ་རླུང་འཕྲིན་ངོས་ནས་ཁྱེད་རང་གིས་ད་གིན་གསུང་ཡག་གི་མི་སྣའི་གཟུགས་བརྙན་ག་འདྲས་བཀོད་དགོས་རེད་ཟེར་ན་ཉན་པ་ད་ག་ད་སྐད་ཆ་འདི་ཉན་དུས་ཙམ་པ་བག་ལེབ་བཙོང་མཁན་ཅིག་གིས་བག་ལེབ་གཟིགས་གཟིགས་འདུག་ཨང་ལས་འདི་འཆར་སྣང་ནང་ལོགས་ཚུད་བྱེད་དགོས་ར། མིའི་ཡིད་དབང་དེ་ཚུར་དེ་འདྲས་ཇི་མ་ཇི་བཞིན་བཀོད་དགོས་དུས་ཨ་ནི་ཁྱེད་རང་གི་གཟུགས་བརྙན་དེ་ཡ་ལ་ཡ་ཨ་ནི་ག་འདྲས་བཀོད་དགོས་མེད་དེ་ཡ་དང་དོད་ཧ་ཅང་ཆེན་པོ་བྱེད་དགོས་རེད། དཔེར་ན་བག་ལེབ་གཟིགས་གཟིགས་མཁན་དེ་ཧ་ཅང་གི་སྐྱོ་པོ་ཡིན་པ། བག་ལེབ་དེའི་བལྟས་བྱས་ཁོ་རང་གི་འཚོ་བའི་འགྲོ་སོང་དུ་མ་སོང་ནས་བཏང་ཐུབ། ད་དེ་འདྲའི་གང་ག་མཚོན་པ་བྱེད་དུས་ཙམ་པ་ང་ཚོས་མི་སྣ་བདམས་དུས་ཙམ་པ་ལས་ཧ་ཅང་གི་དང་དོད་ཞེ་དྲག་བྱས་པ་ཡིན། ད་དཔེར་ན་ཆ་བཞག་པ་ཡིན་ན་མི་སྣ་ཁག་ཁ་ཤས་དུ་ཁྱོན་བསྡོམས་མི་20་ལྷག་ཙམ་ཞིག་ཡོད་རེད། ད་དེའི་ནང་ལོགས་གཙོ་ཁྲིད་པའི་ཡོད་རེད་པ། ཡང་གཙོ་བོ་འཁྲབ་མཁན་ཁག་ཅིག་དེ་གས་ཞིག་ད་བདམས་དུས་ཙམ་པ་སྐད་དེ་འཚམ་པོ་འདུག་མི་འདུག་ཁྱེད་རང་གི་གཟུགས་བརྙན་དེ་ཡོངས་སུ་ཁྱེད་རང་གིས་འཁྲབ་ཐུབ་ཀྱི་འདུག་ཐུབ་མི་འདུག་འོ་དེ་འདྲས་ཀྱི་དག་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ང་རང་ཚོའི་ལས་ཀའི་ལྷུ་ཚིགས་གང་ག་ལས་ཅི་ལས་ག་རེ་ཟེར་ན་ལྷོད་ཡངས་མ་བཏང་པ་དོ་ནན་པོར་བྱས་པ་ཡིན། གཉིས་ ནས་ག་རེ་ཟེར་ན་ད་ང་ཚོ་གསོ་སྐྱོང་བྱེད་དགོས་ལས་མ་བྱུང་ནས་བར་དུ་དུས་ཚོད་ཏོག་ཙམ་འགོར་ནས་ལས་རྗེས་མ་མུ་མཐུད་ཕན་ཐོགས་རེད་པ། རེད། ག་རེ་ཟེར་ན་ང་ཚོ་ལས་ཀ་དེ་ད་རེས་བྱས་བྱས་གཡུག་བཞག་ཡ་མ་རེད། མུ་མཐུད་དེ་འདྲའི་སྒང་ལ་འབད་བརྩོན་བྱས་བྱས་དེ་ལས་ཡག་པ་བཟོ་ཡག་སེམས་ཤུགས་བཅངས་བྱས་ད་ལས་ཀ་དེ་འགོ་བརྩམས་ཀྱི་ཡོད་རེད་པ། འོ་དེ་ནི་སྐད་དེ་གསར་པ་བེད་སྤྱོད་བཏང་། མིའི་རྣ་བ་ལ་ཨོ་ད་དེ་གོ་མྱོང་མི་འདུག་བསམ་ཡང་དེ་ཡ་ལ་ཡ་དགའ་ཞེན་རེ་ཆགས་མ་ངོས་བསམ། ཨ་ནི་ད་མི་སྣ་མང་པོ་དེ་གས་སྒྲ་འཇུག་གནང་དུས་ཙམ་པ་ད་དེའི་བར་ལ་ཡ་ད་ཡང་མིན་ན་སོ་སོའི་ད་སེམས་ཁམས་ཀྱི་འགྱུར་བ་ཅིག་མཚོན་དགོས་རེད་པ། ད་དེ་འདྲ་ཡིན་དུས་ཙམ་པ་ད་དེའི་བར་ལ་ཡང་གནས་ཚུལ་ཆབ་ཚ་པོ་འདི་ཡང་ལྷག་ཨེ། ཡོད་རེད། ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སྒྲ་འཇུག་བྱེད་དུས་ཙམ་པ་ད་དང་པོ་སྒྲ་འཇུག་བྱེད་མཁན་མི་དེ་གས་རེ་རེ་བཞིན་གནས་ཚུལ་བྱས་ད་སོ་སོའི་མི་སྣའི་གཟུགས་བརྙན་དེ་དགོས་དུས་མི་གང་གི་མི་ད་འགན་ལྗིད་པོ་རེད་འདུག་ཨང་། ད་དངོས་སུ་བྱས་ན་ཚོགས་པ་དེ་ཕར་ཚུར་འདྲེས་འདྲེས་འདྲེས་དུས་ཙམ་པ་ཨ་ནི་ཕར་རོགས་ཚུར་རོགས། དཔེར་ན་ཆ་བཞག་པ་ཡིན་ན་ད་དེའི་ནང་ལོགས་དཔལ་ལྡན་གྱི་ཕ་ཕུན་ཚོགས་བར་སྐོར་ནང་ལོགས་རིལ་བྱས་གྲོངས་འགྲོ་གི་རེད། ད་དེ་དུས་ཚང་མ་ངུ་དགོས་རེད་པ། ཨ་ནི་ང་ཚོའི་སྒྲ་འཇུག་བྱེད་མཁན་དེ་དངོས་གནས་ཁོ་རང་ངུ་གི་རེད་ད། ངུ་དགོས་དུས་དངོས་གནས་ངུ། གད་མོ་བགད་དགོས་དུས་ཡང་ཐོག་སྤྲོད་འགྲོ་དགོས་དུས་ཙམ་པ། ཁྱེད་རང་ཕེབས་ཐོག་ཨ་ས་ཅིག་དངོས་གནས་འདྲ་ཕར་ཕྱིན་ཚུར་ཕྱིན། ད་དངོས་སུ་སྒྲ་འཇུག་བྱས་དེ་ཁྱད་ཆོས་ཤིག་འདུག་ཁོ་རང་ཚོས་སྒྲ་འཇུག་སྒྲ་འཇུག་གསུང་དུས་ཙམ་པ་མང་ཆེ་གི་མིས་ང་ཚོས་དེ་དེབ་ཅིག་འཁྱེར་བྱས་འདི་ཀློག་མེད་འགྲོ་བསམ་གྱི་འདུག་ཨང་། ད་འདུག་སེ་བྱས་པ་ཡིན་ན་ཨ་ནི་ང་ཚོའི་ཕན་འབྲས་དེ་ཁོར་ཐོན་གྱི་ཡོད་མ་རེད། མི་སྣའི་གཟུགས་བརྙན་དེ་དངོས་སུ་ཇི་མ་ཇི་བཞིན་མ་གསལ་གསལ་ཐིང་ཐིང་ཞིག་བཀོད་ཐུབ་དགོས། ཨ་ནི་འདིའི་ནང་ལོགས་ལ་ཡ་ང་རང་ཚོས་ག་རེ་ཟེར་མ་དེབ་ནང་ལོགས་ལ་ཡ་ད། ངུ་དགོས་བྱུང་ན་དངོས་གནས་ངུ་ཡ། བགད་དགོས་བྱུང་ན་དངོས་གནས་བགད་ཡ། ཐ་ན་ཆ་བའི་རིལ་དགོས་བྱུང་ན་དངོས་གནས་རིལ་བྱས་བླུག་དགོས་རེད། འདིའི་གཞུག་གུ་ག་རེ་ཟེར་ན་ཐོན་པའི་ད་ཕན་འབྲས་ཟེར་ན་འདྲ་ག་རེ་ཟེར་ན་འདྲ། རྒྱབ་ལོགས་དེ་ཡ་ལ་དངོས་གནས་ད་ག་རེད་ཤག་ཨ་བསམ་བསམ་ཞིག་ཡོང་གི་འདུག་ཨང་། མངོན་སུམ་ཚ་པོ་རེད་ཤག་པ། ད་ཚང་མ་ཞུ་བ་གཅིག་ནས་ཕལ་ཆེར་བློ་རྩེ་མཐུན་ན་དོན་དག་འགྲུབ་ས་དེ་རེད་ཤག་གཅིག་ནས་གང་ག་ལོག་ག་རེ་ཟེར་ན་ད་ང་རང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་ལ་དགའ་ཞེན་ཡོད་རྐྱང་རྐྱང་རེད་པ། གཉིས་ནས་ག་རེ་ཟེར་ན་འདི་བླུག་གི་བླུག་གི་སོ་སོ་དེ་ཡ་ལ་དགའ་ཞེན་རེ་ཆགས་བྱས། ཨོ་ད་ངས་ཡག་པོ་བྱས་ན་མི་ཚང་མས་དཀའ་ལས་འདི་འདྲས་རྒྱག་གི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་ད་མི་སྣའི་གཟུགས་བརྙན་བཀོད་མ་ཐུབ་པའི་སྐབས་ལ་ཡ་མི་གཅིག་གིས་དུས་ཚོད་མང་པོ་ཞིག་བཀག་བྱས་བསྡད་འདུག་ཨང་། དེ་དུས་ང་ཚོས་ད་ཆོས་པ་ལམ་པའི་ཞོར་ལ་ཡ་ད་སུས་དཀའ་གནད་མཐོང་དགོས་ན་ཁ་ལག་དེ་སུས་བཏང་གི་བྱེད་ཡིན་ད་ལབ་ར། གང་གི་ལོ་དངོས་གནས་ཁ་ལག་བཏང་མཁན་མང་པོ་བྱུང་བ་རེད། ཡང་གཞུག་གུ་ཧུར་ཐག་པ་དང་ཡག་གནང་གི། གཙོ་བོ་དེ་ག་རེ་ཟེར་ན་ད་ང་ཚོ་འཁྲབ་གཞུང་ནང་ལོགས་ལ་ཡ་དངོས་སུ་འཛུལ་བྱས་མ་བླུག་གོང་ལ་ཡ་ཨ་ནི་ཁྱེད་རང་གིས་མར་ཕྱིན་བྱས་གཟིགས་ཡག་དེ་རེད་འདུག་ཨང་། ཡག་པོ་ཅིག་སྦྱང་དགོས་ཡ་དེ། ད་ང་ཚོ་ག་རེ་ཟེར་ན་ད་ནི་གི་རླུང་འཕྲིན་ཟློས་གར་ཆེ་གྲས་འདིའི་ནང་ལོགས་ལ་མི་སྣ་20་ལྷག 30་མ་ཟིན་དང་འབྲེལ་བ་ཡོད་རེད། འདི་གས་འདི་གང་ག་ལོག་ག་རེ་ཟེར་ན་སོ་སོའི་བློ་གཅིག་སེམས་གཅིག་གིས་ད་དངོས་གནས་འདི་གས་འདི་ང་ཚོས་མ་དེབ་དུ་མ་སོང་ནས་མར་སྤྲད་དུས་ཙམ་པ་འདི་གས་འདི་ངར་སྐྱོར་བཏང་དགོས་ཡ་ངར་སྐྱོར་བཏང་། ཨ་ནི་འདི་ཡ་ལ་ཡ་ཚིག་ད་འདི་འདྲ་ཧ་མ་གོ་འདུག་ན་ཨ་ནི་ཞལ་པར་སྐྱོན་ཕེབས་ཀྱི་རེད། ད་འདི་ག་འདྲ་བྱེད་དགོས་རེད་འདི་གང་ག་བློ་གཅིག་སེམས་གཅིག་བྱས་ཙང་ཨ་ནི་གཞུག་གུ་ཡག་པོ་བྱུང་སོང་། ཧ་རུ་བ་རུ་བྱས་ནས་ཐུག་པ་ལས་ཁོས་ཟེར་ཞིག་མེད་རེད་ལ། འོ་ད་ག་རེད་ཤག་དེའི་སྒང་ལ་ཡང་སེམས་འགུལ་ཐེབས་དགོས་ཅིག་ལ་ད་གང་གས་གཞུག་གུ་དེ་བླུག་གི་བླུག་གི་སོ་སོའི་ངོས་ནས་གཅིག་ནས་ཚང་མས་ད་ག་གསུང་གི་སློབ་སྦྱོང་ཡག་པོ་ཞེ་པོ་རེད་ཤག་གཉིས་ནས་ག་རེ་ཟེར་ན་ཁོ་རང་ཚོ་ལ་སྦྱོང་བརྡར་བྱེད་ཡག་གོ་སྐབས་ཞེ་པོ་རག་བྱུང་། ད་དེ་རིང་གི་གཙོ་བོ་ཟེར་ཡག་གི་ད་རླུང་འཕྲིན་ཟློས་གར་དེའི་ནང་ལོགས་ཀྱི་གཙོ་བོ་སྐད་དེ་ད་ཕལ་སྐད་ནང་ལོགས་བཞག་ཡོད་རེད་བ། ལྷ་སའི་སྐད་གཙོ་བོ་ རེད། ད་ང་ཚོ་སྤྱི་སྐད་སུ་གཙོ་བོ་རེད་བ་ལ། ད་ང་ཚོ་དེའི་ནང་ལོགས་དང་དོད་བྱས་བྱས་སྐད་རྙིང་པ་ཅིག་བེད་སྤྱོད་བཏང་མེད། དངོས་སུ་བྱས་པ་ཡིན་ད་ང་ཚོ་གྲགས་ཅན་གྱི་སྒྲ་ཕབ་གནང་མཁན། སྒྲ་འཇུག་གནང་མཁན་ང་ཚོ་བོད་ནང་ཁུལ་ལ་མང་པོ་ཞིག་ཡོད་རེད་བ། ད་ངའི་བསམ་པ་ཡ་ལ་ཡ་ད་ང་རང་ཇུས་འགོད་ཅིག་ངོས་ནས་བཤད་ནས་ལས་བསམ་བློ་གསར་པ་ཏོག་ཙམ་ཡོད་རེད་བ། ཨ་འདི་ར་གཅིག་གི་རེ་བ་བྱེད་ཅིག་མང་ཆེ་ལོ་ཆུང་ཆུང་དཀྱིལ་ནས་འགྲོ་བྱས་གཅིག་ནས་ཁོང་ཚོ་སློབ་སྦྱོང་བྱེད་ཡ་གོ་སྐབས་སྤྲད། གཉིས་ནས་ག་རེ་ཟེར་ན་ད་ང་ཚོ་གསོ་སྐྱོང་བྱེད་དགོས་ལས་མ་བྱུང་ནས་བར་དུ་དུས་ཚོད་ཏོག་ཙམ་འགོར་ནས་ལས་རྗེས་མ་མུ་མཐུད་ཕན་ཐོགས་རེད་པ། ག་རེ་ཟེར་ན་ང་ཚོ་ལས་ཀ་དེ་ད་རེས་བྱས་བྱས་གཡུག་བཞག་ཡ་མ་རེད། མུ་མཐུད་དེ་འདྲའི་སྒང་ལ་འབད་བརྩོན་བྱས་བྱས་དེ་ལས་ཡག་པ་བཟོ་ཡག་སེམས་ཤུགས་བཅངས་བྱས་ད་ལས་ཀ་དེ་འགོ་བརྩམས་ཀྱི་ཡོད་རེད་པ། འོ་དེ་ནི་སྐད་དེ་གསར་པ་བེད་སྤྱོད་བཏང་། མིའི་རྣ་བ་ལ་ཨོ་ད་དེ་གོ་མྱོང་མི་འདུག་བསམ། ཡང་དེ་ཡ་ལ་ཡ་དགའ་ཞེན་རེ་ཆགས་མ་ངོས་བསམ། ཡང་མིན་ན་དོ་ཁུར་བྱུང་ན་བསམ། མདོར་བསྡུས་ནས་བཤད་ན་ཨ་ནི་ང་ཚོའི་ཚོགས་པ་དེ་གའི་ལས་མི་མི་རེ་ངོ་རེས་སྐུ་ལས་དང་སེམས་ནུས་ཡོད་རྒུ་བཏོན་ཙང་ང་ཚོས་ད་ལྟ་འབྲས་བུ་དུ་མ་སོང་ནས་གང་ལ་གང་འཚམ་ཐོབ་སྟེ་བྱུང་བ་ཡང་སྐབས་འདི་དང་བསྟུན་བྱས་ང་ཚོའི་རླུང་འཕྲིན་ཟློས་གར་ཆེ་གྲས་གཙུག་གཡུའི་ནང་ལོགས་བཞུགས་མཁན་གྱི་ལས་མི་ལས་བྱེད་ཡོངས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། གཟིགས་མོ་ལྷན་རྒྱས། ཐེངས་འདིའི་ང་ཚོའི་དབྱིངས་ཀྱི་ལེ་ཚན་གྱི་ནང་དོན་ཚང་མ་ཞུས་ཟིན་པ་ཡིན། གཤམ་གྱི་ལེ་ཚན་ནང་བདེ་དཔལ་ལགས་ཁོང་གིས་རླུང་འཕྲིན་ཟློས་གར་གཙུག་གཡུའི་སྐོར་མུ་མཐུད་བྱས་ངོ་སྤྲོད་ཞུ་གི་རེད། ང་རྣམ་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། བུ་མོ་ཡེ་ཤེས་མཁའ་འགྲོ་དང་ལྷ་སའི་འཇིགས་མེད་དྲག་པོ་གཉིས་འཇིག་རྟེན་ལྷུན་གྲུབ་ཀྱི་བྱ་བ་ཙམ་ཡང་མེད་པ་ག་རེ་ཡིན་ན། འདི་གསང་བ་ཞེ་དྲག་རེད། ཡིན་ནའི་ལས་ཁྱེད་རང་ལ་ཡང་གསལ་གསལ་ཐིང་ཐིང་ཅིག་ངོ་སྤྲོད་ཞུ་རྒྱུ་གཏན་འཁེལ་ཡིན་ད། ཡེ་ཤེས་མཁའ་འགྲོ་ལགས། ཁྱེད་རང་དགུན་ཁ་གཡུ་འདི་ག་འདྲས་སེ་རག་གནང་བྱུང་། འོ་ཙི་པ་ནས་ལྷ་སའི་འཇིགས་མེད་དྲག་པོ་ཁོ་རང་གིས་ང་གནང་བྱུང་བ་མིན། ལྷ་སའི་འཇིགས་མེད་དྲག་པོ་ལགས། པཱ་ལགས། ཨོ་ང་རང་ཚོའི་སྔོན་མ་ཇོ་རིན་པོ་ཆེ་ལ་ཕུལ་མཁན་གཡུ་འདི་ཡེ་ཤེས་མཁའ་འགྲོ་ལགས་དགུན་ལ་ག་འདྲས་སེ་སླེབས་རེད།